བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེའི་དཔལ་ལ་སྤྱོད་ཐུབ་པའི་སླད། སུད་སི་ནང་འབུམ་ཚོགས་ཐེངས་དང་པོ་འདི། སྤྱི་ལོ་2010འི་ལོར་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཆེན་རིན་པོ་ཆེ་དབུ་བཞུགས་ཀྱིས་གནང་། ཐེངས་གཉིས་པ་འདི་དགེ་ལུགས་ཀྱི་བླ་མ་ཤར་པ་ཆོས་རྗེ་དབུ་བཞུགས་ཀྱིས་གནང་། གསུམ་པ་འདི་རྙིང་མའི་བླ་མ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་གནང་སོང་། ད་རེས་དེ་བཀའ་བརྒྱུད་ཀྱི་བླ་མ་སྟག་ལུང་ཞབས་དྲུང་རིན་པོ་ཆེ་དབུ་བཞུགས་ཀྱིས། ཨ་ནི་སུད་སི་ནང་ལ་གུང་སེང་དང་སྟབས་བསྟུན་ནས་དེ་སུད་སི་ནང་ལ་ཡོད་པའི་དེ་ཚེས་བཅུའི་སྐྱིད་སྡུག་ནས། ཨ་ནི་དེ་དུང་རྒྱ་གླིང་དང་དེ་ཚོའི་རམ་འདེགས་ཞུས་ནས་ཞེ་དྲག་གི་དེའི་ནང་ལ་ཕྲུ་གུ་དང་གསོལ་ཚོགས་དེ་ཚོ་ཞེ་དྲག་རྒྱས་པོ་བྱས་གནང་སོང་། དེའི་སྐོར་ལ་རིམ་པས་གཟིགས་ཡས་ཡོད། མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བཞི་པའི་ཚོགས་མགོན་དུ་བཀའ་བརྒྱུད་ཀྱི་བླ་ཆེན་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་གདན་ཞུ་ཕུལ་བ་བཞིན། རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་མཛད་དེ་ཉིན་གྲངས་བཞིའི་རིང་གུ་རུའི་མཚན་སྔགས་ཀྱིས་མཚོན་གཏང་རག་འབུམ་ཚོགས་འབུལ་གནང་མཛད་པའི་རྗེས་མི་མང་རྣམས་ལ་བླང་དོར་བཀའ་སློབ་སྩལ་སོང་། དེ་ཡང་སྤྱི་ཟླ་8པའི་ཚེས་5ཉིན་སུད་སི་གྲོང་རྡལ་བའོ་མ་གྲོང་སྡེའི་ཚོགས་ཁང་གི་ནང་མི་མང་100ལྷག་ཙམ་ལྷན་འཛོམས་ཀྱིས་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བཞི་པ་ལེགས་གྲུབ་གྲོལ་སྟོན་མཛད་སྒོའི་ཐོག་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་ནས་དེ་ལྟར་བཀའ་སློབ་སྩལ་སོང་། ད་ལྟ་དེ་ད་ངས་དེ་སུའི་ཙི་ལན་ལ་ཡ་འབུམ་ཚོགས་བཅར་བ་ང་དེ་འདུག་ཐེངས་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ཚང་མ་ལོ་དེ་རྒྱ་གར་དང་ད་དུ་བ་ལ་འབུམ་ཚོགས་ཚོགས་ཡོང་དུས་ཙ་ནས་དགོན་པ་ཁག་དུ་བ་ལ་ཡ་ཚོགས་མ་གཏོགས་ཡང་དེ་འདྲའི་ཚོགས་ཁང་དེ་འདྲའི་དགོན་པ་མ་ཡིན་པའི་ཚོགས་ཁང་ལ་ངས་ཚོགས་པ་དེ་འདྲའི་ཅིག་བྱུང་ཡོད་མ་རེད། དེ་ཡིན་དུས་ཙ་ནས་དེ་ཚོར་སྣང་དེ་གསར་པ་བཟོ་འདྲ་ཞིག་འདུག་དེ་དང་པོ་ཡོང་དུས་ཙ་ནས། སྤྱིར་བཏང་ངོ་སྤྲོད་ཞིག་དེ་ཡོང་དགོས་ཡ་ཡི་རྒྱུ་མཚན་འདྲ་བོ་ཅིག་མ་གཏོགས་གང་ཤེས་ཡོད་མ་རེད། ད་དམིགས་བསལ་བླང་དོར་བཀའ་སློབ་གང་ཞུ་ཡ་མེད། རྣམ་པ་ཚོ་ཚང་མ་ལོ་དེ་ཕྱི་རྒྱལ་ལ་བཞུགས་མཁན་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་དང་ཨ་ནི་VOAབརྒྱུད་ནས་བོད་ཀྱི་གནས་ཚུལ་ད་ག་ནང་བཞིན་ད་གཙོ་བོ་སྐུ་མདུན་གྱི་བཀའ་སློབ་ཡང་སེ་གསན་གྱི་ཡོད་རེད། ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ནའི་བཀའ་གནང་བ་ནང་བཞིན། ད་ཕྱི་རྒྱལ་དུ་བ་ལ་བཞུགས་མཁན་རྣམ་པ་ཚོ་མང་ཆེ་ད་བོད་རེད། ད་ག་ནང་བཞིན་རྒྱ་གར་རྩིས་བྱས་པ་ཡིན་ན་ད་ཕྱི་ཡི་མཐུན་རྐྱེན་གྱི་ཐོག་ནས་ད་ཡར་རྒྱས་ག་ལ་གང་འཚམ་ཅིག་ཕྱིན་ཡོད་པ་ཡིན་ཙང་། ཨ་ནི་ཕྱི་ཡི་མཐུན་རྐྱེན་གྱི་ཐོག་ནས་ད་དེ་ཙམ་གྱིས་ང་ཚོས་སྐྱོན་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ནང་སེམས་ཀྱི་བདེ་སྐྱིད་དེ་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད། གཙོ་བོ་ད་ང་ཚོ་ནང་པའི་ངོས་ནས་ནི་ནང་སེམས་ཀྱི་ཞི་བདེ་ཟེར་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞིག་ད་སྔོན་མ་ནས་ནི་ག་ཚོད་གཙོ་བོ་སེམས་ཀྱི་ད་ག་ཚོད་རེད། འགྱུར་བ་བཏང་ཕྱོགས་སྐོར་ད་ཐབས་ལམ་བཟང་པོ་ཞིག་ཡོད་ཡིན་དུས་ཙ་ནས་ཨ་ནི་དེང་སང་ཡིན་པ་ཡིན་ནའི་མི་ཚོ་ཚང་མ་ལོ་ནང་སེམས་ཀྱི་ད་ཅིག་ཞི་བདེ་བཙལ་མཁན་རྐྱང་རྐྱང་ཅིག་ཆགས་ཡོད་དུས་ཙ་ནས་ད་ཕྱི་རྒྱལ་དུ་བ་ལ་ཡིན་པ་ཡིན་ནའི། ཕྱི་དངོས་པོའི་ཐོག་ནས་ཡར་རྒྱས་ད་ད་ལྟ་ཡག་པོ་ཕྱིན་ཡོད་པ་ཡིན་ནའི་ད་ད་ལྟ་ང་ཚོ་གུ་རུ་འབུམ་ཚོགས་ཚོགས་ན་ཡང་རེད། ད་ག་ནང་བཞིན་གུ་རུ་འབུམ་ཚོགས་ཚོགས་ཡག་གི་དམིགས་ཡུལ་དེ་ཡང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ད་ག་ནང་བཞིན་འཛམ་གླིང་ཞི་བདེ་ཨ་ནི་དམིགས་ཡུལ་ཡོད་གསུང་ཡ་དེ་ཡང་གཙོ་བོ་སེམས་ཀྱི་ཞི་བདེ་གསུང་གི་ཡོད་དུས་ཙང་ནས་ད་ཚང་མ་ལོ་དེ་ཕྱི་ཡི་མཐུན་འགྱུར་གྱི་ཐོག་ནས་ད་ང་ཚོས་ཕྱི་ཡི་གནས་སྟངས་དེ་ཚོ་ཡག་པོ་ཡོད་པ་ཡིན་ནའི་སེམས་ཀྱི་ཞི་བདེ་བཙལ་ཡ་དེ་ལ་ཨ་ནི་ང་ཚོས་སེམས་འགྱུར་བ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་འདི་ལ་ཕྱི་ཡི་ཨ་ནི་ག་ཚོད་རེད། སྨན་བཟོ་འདྲ་འདྲ་བོ་དང་ཁབ་བཟོ་འདྲ་རྒྱག་ཡ་དེ་འདྲས་གལ་ད་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ཁོ་རང་ཚོ་ཚང་མ་ལོ་ང་རང་ཚོ་ད་སུད་སི་ལ་བཞུགས་མཁན་བོད་མི་རེད། ད་ག་ནང་བཞིན་ད་གང་ལྟར་ནང་པ་སུ་ཡིན་པ་ཡིན་ནའི་སེམས་ཀྱི་ད་ག་རེ་ཟེར་དགོས་རེད། བདེ་སྐྱིད་བསྐྲུན་ཡག་གི་ཆེད་དུ་ད་སེམས་འདི་འགྱུར་བ་ཅིག་བཏང་མ་ཐུབ་ན་གཞན་དག་ག་གེ་བྱེད་ཡ་མེད་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་ནང་པ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་རེད། དཔེ་ཆ་ཟེར་ཡ་དེ་ཚོ་ཨ་ནི་ཅིག་ཁང་པའི་ནང་ལ་མཆོད་གཤོམ་ནང་བསྒྲིགས་བཞག་ཡ་ཙམ་ཞིག་མ་ཡིན་པ། ཨ་ནི་ཅིག་སོ་སོ་ལོ་རྒན་ཡིན་པ་ཡིན་ནའི་ཨ་ནི་ཅིག་དཔེ་ཆ་ཟེར་ཡ་དེ་ཅིག་ཀློག་དགོས་མཁན་བཟོ་འདྲ་ཅིག་དེ་ཡང་ཨ་ནི་ས་སྐྱ་པཎྜི་ཏས་རིག་པ་ནམ་མཁར་ཆེ་ཡང་བསླབ་གསུངས་པ་ནང་བཞིན། ཨ་ནི་སོ་སོ་སང་ཉིན་གྲོངས་དུ་འགྲོ་ཡ་ཡིན་མ་ཧ་གོ་ཡ་ཡོད་མ་རེད། ཡིན་ནའི་དཔེ་ཆ་ཟེར་ཡ་དེ་ཨ་ནི་ཅིག་ཉི་མ་གཅིག་ཤེས་ཐུབ་པ་ཡིན་ནའི་ཨ་ནི་ཅིག་ཕན་ཐོགས་ཡོད་པ། སངས་རྒྱས་ཀྱི་ཨ་ནི་གསུང་དེ་ཤེས་པའི་ཐོག་ནས་ཨ་ནི་དད་པ་ཐོབ་ཡ་དེ་གལ་ཆེན་པོ་ཡིན་པ་ད་རྒྱལ་བ་རིན་པོ་ཆེས་རྟག་པར་འདུག་བཀའ་སློབ་གནང་བཞིན་པ་རེད། ཨ་ནི་དེ་ལས་ལྷག་གི་དམིགས་བསལ་ཞུ་ཡ་མེད། ཨ་ནི་ད་ག་ཡིན་གནས་སྐབས། ཨ་ནི་དེ་འདྲ་ཡིན་ཙང་རིན་པོ་ཆེ་ད་ལྟ་འབུམ་ཚོགས་གྲ་སྒྲིག་གནང་ཡ་གི་གསུང་ཡས་དེ་གསུང་གི་ད་ལྟ་ལོ་བཞི་ད་ལྟ་ཐེངས་བཞི་པ་དེ་རེད། དང་པོ་གཉིས་པ་གསུམ་པ་དེ་ཚོའི་ནང་ལོ་གཞོན་གཞོན་ཚོ་མཉམ་ཞུགས་གནང་ཡ་རེད་ཞེ་དྲག་ཉུང་ཉུང་རེད་གསུང་གི། དེ་རིན་པོ་ཆེ་ག་རེ་དགོངས་ཀྱི་འདུག་གས། གུ་རུ་འབུམ་ཚོགས་དེ་ལ་རེད། ད་ང་དེ་སླེབས་པ་བཅར་བ་ཐེངས་དང་པོ་རེད། ཨ་ནི་ཕྱི་རྒྱལ་དུ་བ་ལ་ཁོ་རང་ཚོ་བོད་མི་གཞོན་པ་དེ་འདྲས་ཨ་ནི་ གུ་རུ་འབུམ་ཚོགས་ཙམ་མ་ཡིན་པ་ཚང་མ་ལ་དེ་འདྲའི་ཨ་ནི་མཉམ་ཞུགས་གནང་གི་ཡོད་མེད་དེ་ངས་ཧ་གོ་མ་སོང་། ཨ་ནི་ད་ལྟ་འདྲ་བོ་དེ་ཆ་བཞག་པ་ཡིན་ནའི་ཨ་ནི་མང་ཆེ་ད་དགུང་ལོ་བགྲེས་པ་རྣམ་པ་རེད། ད་ཕྱོགས་གཅིག་ནས་འདི་གུ་རུ་འབུམ་ཚོགས་ཟེར་དུས་ཙམ་ནས་ད་ང་ཚོས་དམིགས་བསལ་གྱི་དཔེ་ཆ་སྦྱང་ཡག་འདྲ་བོ་མ་ཡིན་པ་ཡང་ད་ནི་ང་ཚོ་ཚོགས་ཡག་དེ་ཅིག་དད་པ་དག་སྣང་གི་ཐོག་ནས་ཨ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་། ཨ་ནི་འཛམ་གླིང་ཞི་བདེ་དང་ནང་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་སྐོར་ལ་ཡིན་པ་ཡིན་དུས་ཙམ་ནས་ད་དགུང་ལོ་གཞོན་པ་རྣམ་པ་ཚོ་ག་རེ་ཞུ་དགོས་རེད། ཕྱོགས་གཅིག་ནས་ཁོ་རང་ཚོ་སློབ་གྲྭ་ཡོད་ཀྱི་རེད། ཨ་ནི་ཕྱོགས་གཞན་གཅིག་གི་ཐོག་ནས་ཡང་ཁོ་རང་ཚོ་ད་ལྟ་ནང་ཆོས་ཀྱི་ཐོག་ནས་ཨ་ནི་ཅིག་བྱས་ན་ག་རེ་ཞུ་དགོས་རེད་ད། ཐུགས་སྣང་བཟོ་འདྲ་ཅིག་ད་ཞེ་དྲག་མེད་པའི་རྒྱུ་མཚན་གྱིས་ན་ག་རེ་ཡིན་ན་འདི་ང་ད་ལྟ་གསལ་པོ་ཧ་གོ་མ་སོང་།